ལྷན་རྒྱས་ཚོ་སྐུ་ཁམས་བཟང་། ལྷན་རྒྱས་ཚོས་བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ནི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་21དང་། སྤྱི་ཟླ་4པའི་ཚེས་25རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་མཆོག་ལ་བཀའ་དྲིན་རྗེས་དྲན་དང་། སྐུ་ཕྲེང་11པ་མཆོག་དགུང་གྲངས་30ར་བཞེས་པའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་གནང་བའི་སྐོར་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། དེ་རིང་ཕྱི་ཟླ་4པའི་ཚེས་25ཉིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་དགུང་གྲངས་30ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་དང་། པཎ་ཆེན་སྐུ་གོང་མའི་མཛད་འཕྲིན་ལ་བཀའ་དྲིན་རྗེས་དྲན་གྱི་གཞུང་འབྲེལ་མཛད་སྒོ་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་དུ་ཚོགས་གནང་བའི་མཛད་སྒོའི་སྐུ་མགྲོན་གཙོ་བོ་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་ཇེ་སིང་མཆོག་དང་། དམིགས་བསལ་སྐུ་མགྲོན་རོང་ཆེན་བསྟན་པའི་སྒྲོན་མེ་སྐྱབས་རྗེ་ཀིརྟི་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ། གདན་ས་བཀྲ་ཤིས་ལྷུན་པོའི་སྐུ་ཚབ་སྔགས་ཆེན་རིན་པོ་ཆེ་བསྟན་འཛིན་ཚུལ་ཁྲིམས་མཆོག་ཕེབས་བཞུགས་གནང་ཡོད་པ་རེད། མཛད་སྒོ་དབུ་འཛུགས་ཀྱི་ཐོག་མར་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་པཎ་ཆེན་རིན་པོ་ཆེ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པའི་རྗེས་སུ། དམིགས་བསལ་སྐུ་མགྲོན་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་སྐུ་མགྲོན་གཙོ་བོ་སྐུ་ཞབས་ཨ་ཇེ་སིང་མཆོག་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཞོན། ཆེས་མཐོའི་ཁྲིམས་ཞིབ་པ་གཞན་གཉིས། བཀའ་བློན་ལས་ཟུར་རྣམ་པ། རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་དང་། གདན་ས་བཀྲ་ཤིས་ལྷུན་པོའི་སྐུ་ཚབ་སྔགས་ཆེན་རིན་པོ་ཆེ་བསྟན་འཛིན་ཚུལ་ཁྲིམས་མཆོག་བཅས་ནས་རྟེན་འབྱུང་མཇལ་དར་སྒྲོན་འབུལ་གནང་ཡོད་པ་རེད། སྐབས་དེར་མཛད་སྒོར་ཆེད་ཕེབས་གནང་བའི་སྐུ་མགྲོན་གཙོ་བོ་དང་སྐུ་མགྲོན་གཞན་རྣམས་ནས་གསུང་བཤད་དང་། དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་རྣམ་གཉིས་ནས་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་སོ་སོའི་གསུང་བཤད་གནང་ཡོད་པ་རེད། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སྐུ་ཞབས་ཨ་ཇེ་སིང་མཆོག་ནས། The Panchen Lama Lineage ཞེས་པའི་དཔེ་དེབ་དབུ་འབྱེད་དང་། ཕྱི་དྲིལ་ལས་ཁུངས་ནས་བཟོ་སྐྲུན་ཞུས་པའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་སྐོར་བརྙན་ཐུང་གཉིས་གཟིགས་འབུལ་ཞུས་གནང་ཡོད་པ་མ་ཟད། BBC བརྙན་འཕྲིན་ལས་ཁང་གི་བརྙན་ཐུང་ང་ཚོའི་ཉི་མ་དང་ཟླ་བ་ཞེས་པ་གཟིགས་འབུལ་ཞུས་གནང་ཡོད་པ་རེད། མཛད་སྒོའི་ཐོག་བོད་ཀྱི་ཟློས་གར་ཚོགས་པ་གཙོ་བོར་གྱུར་བའི་རྡ་སའི་ཉེ་ཁུལ་བོད་ཁྱིམ་སློབ་གྲྭ་སྟེང་ཤོད་གཉིས་དང་། མེག་གྷན་བོད་ཁྱིམ་ཉིན་སློབ་ནས་རྐྱང་གཞས་དང་གཞས་སྣ་འཁྲབ་སྟོན་སོགས་གནང་བར། ཕྱི་ནང་མི་རིགས་སྟོང་ཚོ་ཁ་ཤས་ནས་དགའ་མོས་ཧ་ཅང་གནང་ནས། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་མཆོག་གི་འཁྲུངས་སྐར་གྱི་མཛད་སྒོ་དང་། པཎ་ཆེན་སྐུ་གོང་མའི་མཛད་འཕྲིན་ལ་བཀའ་དྲིན་རྗེས་དྲན་གྱི་གཞུང་འབྲེལ་མཛད་སྒོ་དེ་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།